དང་པོ་ཞིག་རེད། ད་རིང་དེ་ད་རིང་དེ་ཚོགས་བསགས་པ་ར་ཚོགས་བསགས་པ་ར། བཱའི་བཱའི། ནམ་ཟླ་བཱའི། ཕ་ལན་གྱི་བྱེད་ཀྱི་བྱེད་ཀྱི། དེ་བཱའི་བཱའི་བྱེད་དེ། བཱའི་བཱའི། ཕ་ལན་གྱིས། ཕ་ལན་གྱིས། ནམ་ཟླ་ཕ་ལན་གྱིས། སྒོ་ཁོ་རང་རྒྱབ་ཀྱི་ལ་བར་རྒྱབ་ཀྱི་ལ། མགྱོགས་ཤོག་མགྱོགས་ཤོག་ག་རེ་མི་མགྱོགས་ཤོག་ད་འགྲིག་ས་འགྲིག་སོང་འགྲིག་སོང་དེ་འདྲ་ཞིག་ག་ལ་གི་ད། དེ་འདྲ་ཞིག་བདེ་བོ་ཡིན་པས། ཝི་ཡ། ཨ་ལེ། དེ་འདྲ་ཞིག་ཡ། ཨ་ཅག་གོ་ཨ་ཅག་ཨ་ཅག་ཉང་། ཨ་ཅག་ཉང་། འདི་སུ་རེད་འདི། འདི་སུ་རེད། ཨ་མ། ཉོ་འདི་འདི་གང་འདི་འདི་འདི། ཨ་ད་ཤེ། ཨ་ནི་ཁྱོད་ཨ་ད་ཨ་ཅག་མི་འདུག་ལ་ས་ཨ་ཅག་ནང་ཡོད་ལ་གི་དོ་ཨ་ཅག་ནང་ཡོད་རེད། ཁ་ཅིག་ཐོན་ད། ཨུ་སྙིང་རྗེ་བརྡབ་བྱེད་ཀྱི། སྙིང་རྗེ། ཨ་ལེ་ཡ་ད་སྟོན་ད་ཟེར་དེ་བརྡབ་ཟེར་དེ་ཁོ། དེ་ཚོ་མི་འདུག་བརྡབ་ཟེར། སྤུ་ཆུ་དང་སྤུ་ཆུ། ཨ་དེ་ལ་བརྡབ་ཟེར་དེ། སྟོན་གོ་ད་ཁྱོད་ཚོ་དེ་ད་ད་ད་ཡ་ཡ། སྤུ་ཆུ་དང་སྤུ་ཆུ་དང་། ཨ་ལེ་གོ་ལ། ཕི་གེར་བརྡབ་ཟེར། བརྡབ། ཨོ་ཡ་ཡ། ནོ་པག་བརྡབ། པག་བརྡབ་ཟེར། ཝི། ཡ་ཡ། ནོ་ཨ་པག་བརྡབ། ཨ་ལེ་ཡ་ཡ། སྤུ་ཆུ་དང་། This one. ཨ་ད་སེ། ཨ་ད་སེ། Okay guys, ཚང་མ་ལ་བཀྲ་ཤིས་བདེ་ལེགས། སོ་དང་ཤོག་ང་ཚོ་ཨིན་དུ་འགྲོ་ཟིན་པ། ཨ་ནི་ང་ཚོ་འདི་ལམ་ཁ་པ་རུ་ཞིག་ར་ཧུན་ན་འཛུལ་ས། དེ་ཧ་ལམ་པ་རུ་ན་འཛུལ་རེད་ར། ཧབ་ཏུ་འགྲོ། ཧབ་ཏུ་འགྲོ་དེ་བར། ཨ་ནི་ཁ་ཚར་ཉ་ཨུ་ཏི་ཏི་གཏོང་ད་རིང་། སོ་ད་རིང་ང་ཇ་མ་ཞིག་ཡིན་པ། ཨོ་ཁེ་དེ། ཨ་ནི་ཁབ་ཏུ་རེད་དོ་ད་ཁབ་ཏུ། Oh my God. ཁབ་ཏུ་འགྲོ་ས། ཨ་འདི། མིང་ག་ལ་ན་ཝ་ཡོར་ད་ཧ་གོང་རེད། ང་ཚོ་བི་ཧྥེ་འདི་མིང་ར། ཨ་ནི་ཨོ་པག་སེ་ལ་ཚང་མ་བྱས་འདུག་ཨ་ནི་མིང་མང་ཆེ་བོད་པ་ལས་ཀ་བྱེད་མཁན་འདུག་ནས་ཧ་ལ་ས་ནས་ཕྱི་ལོགས་ཡང་འདུག་ནང་རེ་ས་ཧ་ལ་དེ་ཧ་ལ་དེ་ཚང་མ་འདུག་ང་མང་པོ་ས་ནས་འདུག་ཡི་སེར་འདུག་ཨ་མ་ཞིམ་པོ་དེ། ཉུང་ཉུང་ཡོད་ན་ཡིན་པ་ཁྱོད་ཚོ་སྟེར་གྱིན་འདུག་འདི། དེ་ཚང་མ་འདུག་འདི་ལ་ཧ་འདུག་ན་ཡང་འདི་ལ་ཁ་ལོ་ད་སབ་ཇི་འདི་འདུག་ར། འདི། ཁུད་མེག་འདུག་སུ་ཤི། ཨ་ནི་སོ་སི་དང་ཚོ་འདུག་འདི་ལ་ཨ་ནི་ཡོད་ཇང་ཕུཌ་རེད། འདི་རེད་ད། འདི་ད་ནི་ཡང་པེ་འདུག་ཨ་མ་འདི་རེད་དེ་རེད། ཨ་ནི་འདི་འདྲ་ཞིག་ཨ་མ་ཁ་ལེ་ནོར་ཁ་འདི་ཤེས། ཧེར་ཏུན། ཕྱི་ལོ་ལས་རེད། ཐམ་ཐམ་མང་པོ་ཡོད་རེད། ཟ་ཁང་ཆེན་པོ་འདུག་ཨ་ནི་ཞིམ་པོ་འདུག་དོ་ཨ་མ། དོ་ཨ་མ། ཟ་ཁང་ཆེན་པོ་ཞིམ་པོ་འདུག་ཨ་མ། ད། ཨ་ནི་ཁྱོད་ཚོ་སྟོན་གྱི་སྟོན་གྱི་བྱེད་གོ། ང་ཚོས་ག་འདྲི་ཞིག་ཨ། འདི་བུ་ཧྥེ་ལི་ཡོད་ར། ད་ང་བུ་མོ་དེ་འགྲོ་ས་ཡིན་བུ་མོ་ཡ། ཨ་ནི་འདི། ཨ་ངའི་བུ་མོ་འདི་དགའ་བོ་རེད་ག་རེ། སུ་ཤི་དགའ་བོ་རེད། ད་སུ་ཤི་ཟ་འདུག་ཟེར་ར་འདི་ལ་ཡིན་པ། ལོ། ཨ་ནི་དེ་ལ་རེཊ་ག་འདྲ་ཞིག་ལ་ར། སུ་ཤི་འདི་དོ། མོག་མོག་དང་ཚང་མ། ཨ་ནི་ཨའི་སི་ཀྲིམ་དེ་ལ་འདུག་ཨའི་སི་ཀྲིམ་དེ་ལ་འདུག་ར། ཁ་ལག་དཔེ་ཡག་པོ་འདུག་དེ་ལ། ང་བུ་ཧྥེ་ཟ་ག་ལ་ཡོད་དེ་ར། དངོས་གནས་ཁོ་རང་ཁ་ལག་དཔེ་ཡག་པོ་འདུག་མོ་17་དང་དཔེ་90་ཞིག་ལ་སྟོན་གོ་ལ། ཡ། སེ་སུ་ཤི་ཟ་གོ། དེ་འདྲ་ཞིག་ཟ་ཟ་ཞིག་ཁོ་ཤྲིམ་ཟ་བ་ཤྲིམ། ཨ་མི་དེ། ད་སེ་ཀེན་ཊི་རིབ། དེ་དཔེ་ཞིམ་པོ་འདི་ཡོད། སེ་ཀེན་ཊི་རིབ། དེ་སར་ཤ་སར་ཤ། མོག་མོག་འདི། ན། ས། འདི་ལ་བོད་པ་ལས་ཀ་བྱེད་མཁན་པུ་ར་བོད་པ་ཞིག་ལས་ཀ་བྱེད་མཁན་ཡོད། བོད་པ་ཞིག་འདུག་འདུག་མི་འདྲ་ཞིག་ལས་ང་སུ་ཤི་གར་ཟེར་སུ་ཤི་མིང་ཤེས་མྱོང་། མུར་སུ་ཤི་འདུག་ང་ད་མིང་ཤེས་མྱོང་། བཟོས་དགོས་ཟེར་ར་གར་སོང་། ད་ག་ཡ་མ་ཟེར་གི་འདི་ནི་མ་ནི་ཟེར་ར་ཁོས་སི་པེ་ཤལ་ཅིག་ཁྱི་ལེའོ་ཟེར། བཟོས་ནི་བསྐུར་དགོས་ལོ་ཟེར། ནི་མ་སུ་ཤི་ཡོད། སི་པེ་ཤལ་ལེའོ་ཟེར་ནི་སྟེང་འོང་། ནི་མ་ནི་ལ་ཟེར་སུ་ཤི་ཁོས་སི་པེ་ཤལ་སུ་ནི་བསྐུར་དགོས་ཟེར་གཏོར། ཡག་པོ་ཞིག་ཡག་པོ། ཡག་པོ་རེད། ལེས་ལ་དེ་སུ་ཤི་སྐྱེ་ག་ལ། སུ་ཤི་མ་བྱེད་དམིགས་བསལ་ཡིན། དེ་དམིགས་བསལ་ཡིན་ལ་དེ། དམིགས་བསལ་སྐྱེས་དེ། ཐུགས་རྗེ་གནང་ལོ། བཀའ་དྲིན་ཆེ། དེ། སུ་ཤི་སི་པེ་ཤལ་སྐྱེས་དང་ཚུལ་ལོ། རང་དེ། སི་པེ་ཤལ་སྐྱེས། སི་པེ་ཤལ་སྐྱེས་པ་དེ། སོ་ས་ར་ནི་ཡ། སོ་ས་ར་ནི། ཐུགས་རྗེ་གནང་། བཀའ་དྲིན་ཆེ། སོགས་ཡང་སི་པེ་ཤལ་ཅིག་སོགས་སི་པེ་ཤལ་ཅིག་ལས་སྡོང་པོ་མཐོང་འདུག་ང་ཅི་ན་ནས་སུ་ཤི་འདི་ག་དགའ་བོ་མེད་ར། ད་ཁྱེད་དགའ་བོ་ད། རེད་ཟ་ཡིན་པ་ཁྱོད་གང་ཞིག་མེད། འདི་ག་ལ། ཀི་རི་སི་པི་ཨོ་ནི་ཡན་ཞིམ་པོ་ཡོད། སྒང་ལ་ཨོ་ནི་ཡན་འདུག་ད་ཀི་རི་སི་པི་ཞིམ་པོ་ད། ཡ་ཕོ་མ་ཨ་བོ་ཀ་ཌོ་ཚང་མ་ཚང་། ཨ་བོ་ཀ་ཌོ་ར་ཨ་བོ་ཀ་ཌོ་ར། ཕོ་མ་སལ་མོན་ཡ་འདུག་སལ་མོན་འདུག་ཚང་མ་འདུག་དཔེ་ཞིམ་པོ་བཟོས་ཤིག་ཐུགས་རྗེ་གནང་། འདི་ཤ་དེ། དེ་རྣམས་ཞིག་འདི་ག་ཤ། མི། ད་འདི་ལེན་པ། དེ། མ་ཤ་རུམ་སབ་ཇི་ནི་བག་ཤ། དེ་ཡིན་འདི་ས་དེ། ངས་དེའི་ཤིང་ཏོག་བི་ཌིའོ་རྒྱན་དེ་ར། ངས་ཤིང་ཏོག་ཡང་དེ་ཚོར་ཆེ་ས་བཞག་རེད། བརླག་ཤ་ཤིང་ཏོག་ད་གི་ཤིང་ཏོག་གར་གོ་ཤིང་ཏོག་ཤིང་ཏོག་ཡོད་མང་པོ་འདུག་ར། པ་ནེ་པལ་དང་ལི་ཅི་བྱེད་ར། འདི་རྒྱ་མི་ཤིང་ཏོག་ཤ། འདི་གཉིས་གར་ས། འདི་གཉིས་ཨམ་རེད་བསམ་སོང་ར་ཨམ་མ་ཤ། ཁ་དང་བླུག་ལྟ་བླུག་འདི་པ་ནི། ད་ཤིང་ཏོག་ཟ་དེ། འདི་ལ་ཁ་ལག་ལྷག་ཆོག་མ་ལ་ཤི་ཁ་ལག་ལྷག་ན་ར་པེ་ཤ་ལིང་གི་འདུག་ད། ད་སི་ད་འདི་ང་། ཨའི་སི་ཀྲིམ་འདི། ཨའི་སི་ཀྲིམ་གསུམ་ཀ་ཞིམ་པོ་འདུག་ཡ། ཨའི་སི་ཀྲིམ་ཨའི་སི་ཀྲིམ། This got corn. ཀོན་དང་ཚང་མ། ཨའི་སི་ཀྲིམ་ཟ་ས་དེ་སའིཌ་ལ་བ་ན་འདུག་ཨ་ནི་ཕི་ལེ་ཝར་ཚང་མ་འདུག་ར། ཨ་ནི་ཀོན་འདུག་དེ། ཨ་ནི་འདི་འདུག་ཨ་ནི་ཀོན་འདི་འདུག་ཨ་ནི་ཕི་ལེ་ཝར་ཨོ་རི་ཡོ་འདུག་མེང་གོ་འདུག་ཨ་ནི་ཅོག་ལེཊ་ཀོ་ཧྥི་ཨ་ནི་གང་འདི་ཝ་ནི་ལ་འདི་འདུག་ཨ་ནི་འདི་གང་ཨའི་སི་ཀྲིམ་ང་འདི་སི་པན་ཞུ་ལུ་ང་ན་འདི་ཡང་འདུག་ཁ་ལག་ཞིམ་པོ་བྱུང་སོང་། Thank you ཨ་མ་བྱས་ཙང་། ཁ་ལག་དཔེ་ཡག་པོ་འདུག་ནས་བར་ར། ཁ་ལག་ཡོད་ཡོད་ཡག་པོ་འདུག་ཨ་ནི་ང་ཚོ་ཨོའེ་ད་སེ་རི་ད་ད་སེ། ཨ་ནི་ཁ་ས་ད་ང་ཚོ་རྒྱ་གར་འགྲོ་ན་སྒོར་མོ་14་དང་དཔེ་90་རུ་ར། དེ་ལ་སྒོར་མོ་17་དང་ཨ་ན་8་རུ་ར་ཞིག་ར། མི་རྒན་པ་ལ་སྤུ་གུ་ཆུང་བ་ལ་ཆུ་ཧྥི་རི་ཞིག་ལོ་3་ནས་ཡང་འདི་ཧྥི་རི་འདུག་ཨ། ད་སེ་ང་ཡིན་སྡོམ་ནས་སྒོར་མོ་35་འགྲོ་སོང་། 17 17་རོ། 35་འགྲོ་སོང་མི་གཉིས་ལ་35་ཞིག་ར། ཁ་ལག་དཔེ་མ་སྲིད་ཡག་པོ་འདུག་ཡ། མཚམས་མཚམས་མ་རེད། སྤུ་གུ་མོ་འདོད་པ་ཆེ་ས་དེ་ལ་ཁྲིད་འགྲོ་པ། ཡ་ཡ། ཨ་ནི་ག་རེ་མེ་ཊོ་བབས་ན་གི་འགྲོ་ཆོག་བདེ་བོ། མེ་ཊོ་བབས་ཀྱི་རོ། དེ་ཧ་ར་ཞིག་མེ་ཊོ་བབས་ཡ། དེ་འདི་པ་རུ་འགྲོ། འདི་པ་རུ་ཁ་ཐུག་འགྲོ་དང་ལིག་འདུག་ར། ཨ་ནི་སྤྱི་བཏང་ནས་སའིན་སྤྲད་དོ། གང་ལ་སའིན་སྤྲད་དོ། མཐོང་དེ་གང་ལ་དོ། སའིན་ཕར་འགྲོ་ཡ་ལ་སྤྲད་དོ། དེ་ནི་ཁ་ཐུག་འགྲོ་ཡ་ཤ་དེ་ནི་མ་ཁ་ཐུག་འགྲོ་ལོ། ཁ་ལག་འོ་ནི་དཔེ་ཡག་པོ་འདུག་ཁྱེད་རང་སུ་མི་ད་ད་ར། ནི་སྒོར་མོ་2་མང་ང་སྤྲད་ན་ག་ཨ་ནི་དེ་ཕ་གི་ག་རེ་རྒྱ་གར་དེ་འགྲོ་ན་ཡང་ཅི་ཀེན་དང་འདི་མ་ཤི་གླང་ཤ་ནི་མི་འདུག་དེ་ལ་ཡང་ཚང་མ་འདུག་ཕག་ཤ་འདུག་ཉ་འདུག་གླང་ཤ་ཡི་འདུག་མོག་མོག་ཡི་འདུག་དེ་ལ་ཡོད་དཔེ་ཡག་པོ་འདུག་ར། Thank you ཨ་མ། ཁ་ལག་ཞིམ་པོ་འདུག་ར། ཕེ་ར་སོ་སོ་ད་ཚང་མ་ཚང་འདུག་ཨ་ཁོ་ཚོ་ལ་ང་ཚོ་ཡི་ད་རེ་ཀོ་མེན་ཌེ་ཤན་སྤྲད་འོ་ཕེ་ར་འདྲེ་ལ། ཡག་པོ་དཔེ་འདུག་ར། དེ་ད་འགག་ལས་ཚར་འགག་དེ་ག་རང་འགྲམ། འགག་ཐུང་དེ་ཕེ། ཨེམ་ཊི་དོ། འགག་འགྲམ་ཞིག་ཡོད། ཡ་ཡ། ད་ང་ཚོ་ཡིན་ཡང་ད་ལྟ་ཁ་ཞིག་འགྲོ། ད་ཞིམ་པ་ཅིག་ཡོད། ས་ཆ་དེ་ལ་བབས་ར། ཨ་ནི་སོག་ཏི་འདི་རེད། སོག་ཏི་འདི་ལ་འདི་ནི་ཡོད་ནམ་བར་2་དེ་ལ་འགྲོ། ཤོད་ཤོད་ཤོད། སོག་ཏི་ནམ་བར་2་དེ་འགྲོ་ར། ང་ཚོ་ཞག་རྩི་བྱུག་ཡོད་ཞག་རྩི། ཞག་རྩི་དེ་ལ་དཔེ་ཁེ་པོ་ར་ཡོད་ཁྱོད་རང་ཟིག་ཨ། ཕར་མ་སི་རེད་དེ་ཡན་ད་ཡོད་ཡིན་ན་ཁྱེད་རང་། ཕར་མ་སི་ལ་འགྲོ་ར། དེ་ཁྱེར། དེ་ཤོད། Il les regarde. ཨབ། འདི་ནས་འགྲོ་ར། ཨ་འདི། རྗེས་འགྲོ་ར། དེ་མཐོང་གི་འདུག་དེ་ཕར་མ་སི་སའིན་མཐོང་གི་འདུག་འོང་དེ་རེད་ཕར་མ་སི་མཐོང་གི་འདུག་ངས་སྟོན་ལོ། ངས་སྟོན་ལོ། པེ་ཤ་དཔེ་ཁྱད་པར་དེ་དཔེ་ཁེ་བོར་ད་ཁྱེད་རང་སྤུ་གུ་ཞག་རྩི་ན་རེད་ག་རེ་ན་རེད་དེ་ལ་ཡོད་ཡོད་ཁེ་བོར་བྱུང་ང་དེ་ལ་ཉོ་ག་ཤོད་ལོ། དཔེ་ཁེ་བོར་ང་དེ་ལ་ཉོ་ག་ལི་ཡོད། དེ་ཕར་མ་སི་བྲིས་འདུག་ད་སེ་ཕར་མ་སི་ཕ་གི་སའིན་མ། འདི་ལ་རེད་དཔེ་ཁེ་བོ་རེད། སི་ཊི་ཕར་མ་སི་ལ་བྲིས་འདུག་ཡ། ཕར་མ་ལ་བྲིས་འདུག་དེ་ལ། དེ་ལ་ཡོད་ཁེ་བོ་ད་ཁྱེད་རང་ཉོ་ག་ཤོད། ངས་སྟོན་ལོ། བའི་བུ་ཆུང་། ཧེ་ན་ཤི་བའི། དེ་དོ་དེ། བའི། སི་ཊི་ཕར་མ་སི། པེ་རིས་ནེམ་ད་དོན་གུར། དེ་དཔེ་ཁེ་བོ་རེད་ད་ཁྱེད་རང་། དེ་ལ་རེད། ད་ངས་སྟོན་ལོ། ད་ངས་སྟོན་ལོ་ཁེ་བོ་ག་ཚོད་ཡོད་མེད། ཁྱེད་རང་ནང་གི་གཡོན་ལ་ཕར་མ་སི་རྟགས་ག་ཚོད་འདུག་དེར་སྟོན་ལོ། ཆ་བཞག་ན་འདི་འདྲ་བོ་ཡིན་ན་ར་ཕར་མ་སི་གཞན་པ་ལ་ཉོ་ར། དེ་སྒོར་མོ་13་དང་དེ་འདྲའི་སྒོར་མོ་2་བཅག་འདུག་མ་ཡིན། ཕ་ག་ལ་ར་སྒོར་མོ་འདི་རེད། 20་རེད། 20། 19་དང་དཔེ་99་རེད། ཁྱེད་རང་སུ་ནང་སྤྲད་ལོ། དེ་ད་དེ་དཔེ་ཁེ་བོ་དེ་ལ་ཁྱེར་ད། ད་ཡིན་སྟོན་གི་སྟོན་གི་ཆུག་ལོ། ཡ་ད་ངས་ཅ་ལག་ག་རེ་ཡིན་སྟོན་ལོ། ད་སེ། ངའི་བེག་ཅིག་ས་རྒྱབ་ཀྱི་བེག་ན་བིལ་ལྷག་ས། བིལ་དེ་མི་འདུག་འདི་ཉོས་པ་ད་ལ་ང་ཚོ་ཕ་གི་ཕར་མ་སི་ལ་ང་ཅ་ལག་ཉོ་ག་འགྲོ་འདུག་ང་ཚོ་གཞིས་ཆགས་ངོ་ཤེས་པ་ཅིག་ཡོད་ར། ཁོ་ཕ་གི་ལས་ཀ་བྱེད་དེ། ཨ་ནི་ནམ་རྒྱུན་ནས་ང་ཀྲིམ་གཞན་པ་བྱུག་ཡོད་ར། ཀྲིམ་སྤུ་གུ་ལ་ཡོད་ཀམ་ནི་འདི་ག་བྱུག་ཡོད་ད། འདི་ག་བྱུག་ཡོད་དེ་ར། ཁོ་སྤུ་གུ་ལ་འདི་བྱུག་ཡོད་ལ་འདི་ཡག་པོ་ལ་སྤུ་གུ་ལ་ཡ་འདི་ཉོས་ལ་ས། འདི་ཉོས་ཡིན་པ། འདི་ཉོས་ཡིན། ད་ས་ངས་བེག་ཡོག་གི་ད་ཡ། ཡོག་གི་ད་ང་འདི་ཁྲི་ཤོད། ཨ་ནི་གཅིག་སྤུ་གུ་འདི་ཉོས་པ་དེ་ཁྲིམ། འདི་གཅིག་ཉོས་པ། འདི་ཞག་རྩི་མོ་སི་འདི་དཔེ་ཡག་པོ་རེད་ད། འདི། མོ་སི་ཙི་ག་ཅི་རེད་འདི་ཉོས་པ། འདི་ཡ་ཡག་པོ་རེད་ང་འདི་བྱུག་ཡ། ང་འདི་རྫོགས་འགྲོ་འགྲོ་བྱུག་འདི་ཡག་པོ་རེད་ཡ། ད་སི་དགུ་ད་ད་སི་སྐམ་ཅིག་དགུ་ད། འདི་འདི་ག་ཤེས་མ་ཤེས། བིལ་གཡུག་མ་སོང་ཉེ་ག་ཅི་རེད། འདི་ཅིག་ར། ང་འདི་ཉོས་ཡིན་ར། ཇུས་ཉོས་པ་ལམ་ཁ་ལ་ཁ་ཡོད་གོ་ཇུས་ཉོས་གཅིག་རྐང་དྲུག་ལ་སྒོར་མོ་3་དང་པེ་ཤ་70་ར། གཉིས་པ་དེ་50%་ཉོས་ཤག་གཉིས་ཉོས་ཤག་པ། ཨོ་ཕར་རེད་ད་ཉོས་ཤག་ཕན་ཐོགས་ར་སོ་སོ་ཡོད་རྒྱུ་ར། ཉོས་ཤག་པ་གཉིས། འོང་ཕྱི་ར་ནི། ད་སེ། བིལ་ཁར་ཁྱོད་ལོང་མི་འདོད། བིལ་ཁྱོད་མི་འདོད་ཧོ་རུ། བིལ་ངས་ཀོད་བ། བ་གོ་ནི་འདོད་ཅིག་ལྟ་ད་བིལ། འོ་ན་འདོད་ད། གུ་དུང་བ་གོ་ནི་འདོད་ད། གུ་དུང་ངས་འདི་ཁྲུ་ཁང་ན་བཞག་འདུག་ཨ། ད་སེ་དོ་ལོ་ཉོས་ར་མོ་རང་། མོ་དོ་ལོ་ཨ། ཨེ་བིལ་ཡོད་ན་ཁ་ཅིག་ན། ཨོ་ཁྱེར་ད་ག་མ་རེད་ག་འདྲ་ནས་ཤི། འདི་རེད་སོང་། འདི་ཡིན་པ། ཨ་ནི་ཁ་ས། ཨེ་ཝེ་ནིའུ་ཞེས་ར། ཨེ་ཝེ་ནིའུ་ཆེ་འདི་རྐང་གསུམ་ཡོད་པ་གཅིག་འདི་གསུམ་ཡོད་པ་གཅིག་བྱེད་ར། གཉིས་གསུམ་འདི་རྐང་གསུམ་ཉོས་ར། ཀྱང་དེ་མི་ཡག་པོ་ད་འདི་དོ་རྐང་གསུམ་ཉོས་ཡིན། གཅིག་ལ་སྒོར་མོ་10་དང་པེ་89་ཞེས་ར། ཁྱེད་རང་ཕར་མ་སི་གཞན་པ་འདི་ད་ག་ཚོད་རེད་འདུག་ཡོད་ཡོད་ཁྱད་པར་རེད། སྒོར་མོ་5་6་ཉུང་ཤོས་ཁྱད་པར་རེད། ཁྱེད་རང་ད་ལྟ་ངས་ཁ་བྱང་འདི་ལ་བཤད་གོང་འདི་ཇིམ་འོ་དེ་ཉོ་ག་རྒྱུག་ལོ་དུས་ཚོད་ཡོད་ན་ར་དཔེ་ཡག་པོ་ད། ང་ད་གསུམ་ཉོས་ཤིང་དེ་མི་འདི་ཐག་རིང་པོ་འདུག་ཨ་འོ་དེ། ཨ་ནི་འདི་འདུག་ཨེ་ཐོ་ལིག་འདི་ལ་འདི་ཞིག་ཏོ། འདི་ལ་ར་ཕར་མ་སི་འདི་ང་ར་བྱུག་ཡོད་ར། འདི་ཕར་མ་སི་ལ་ཁྱེད་རང་ཉོས་ན་ར། འདི་ལ་འདི་རེད། སྒོར་མོ་19་དང་པེ་99་རེད་ཡ། འདི་ལ་སྒོར་མོ་11་ཤག་11་དང་པེ་48་ཤག་འདི་ལ་ཡ། ཡོད་ཁྱད་པར་འདུག་ཕ་གི་ལ་19་དང་པེ་99་རེད་ད། ང་ཚོ་འདི་ཕར་མ་སི་འདི་མ་ལྟ་ད་ར། འདི་ལ་སྒོར་མོ་11་དང་པེ་48་ཤག་འདི་ལ། ག་ཚོད་ཁྱད་པར་འདུག་སྒོར་མོ་8་ཀྱི་ཙག་ཁྱད་པར་འདུག་ཨ་ནི། འདི་འདུག་འདི་ལ། འདི་ལ་སྒོར་མོ་12་དང་པེ་38་ཤག་འདི་ལ་སྒོར་མོ་12་དང་པེ་38། འདི་12་དང་པེ་38་ཤག་ར། ཨ་ནི་འདི་ལ་སྒོར་མོ་13་དང་པེ་87་ཤག་འདི་ལ་ར། ད་འདི་རེད་ཁ་ཆེན་ལབ་ལབ་ཁ་སང་ངས་བེག་བླུགས་སོ། བེག་བླུགས་དུས་ངས་རེད་ལབ་མི་འདུག་ཨ་སྙིང་རྗེ། དྲན་པ་བརྗེད་འདུག་རེད་ལབ་ཡ་ལ་འདི་བཞིན། ཨ་ནི་འདི་བཞིན་ངས་ད་ལྟ་རེད་ལབ་ཡོད་ར། འདི་ལ་སྒོར་མོ་13་དང་པེ་87་ཤག་ར། ཨ་ནི་འདི་ཞིག་འདུག་འདི་ལ་སྒོར་མོ་12་དང་པེ་99་ཤག་འདིར་ཤག་ར། 12་དང་པེ་99་ཤག་འདིར་འདུག་འདི་འདི་འདྲ་ཆེན་པོ་འདུག་སྒོར་མོ་14་དང་པེ་38་ཤག་འདི། ད། སྒོར་མོ་14་དང་པེ་38་འོང་འདིར་ཤག་ལོ། འདིར་ཤག་བིལ་འདི་ར། མཐོང་གི་ཡོད་ན། ང་ཚོང་ཡ་དེ། བརྟག་དཔྱད་དཔེ་མང་པོ་འདུག་འདི། ཨ་ནི་ང་ལ་ལོ་ཅི། ཨ་མ། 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 ཨ་མ་སྙིང་རྗེ་དེ། འདི་ལྟ་ག་རིག་རྒྱུ་གོ་ཡིན་ན་ར། འདི་ནང་ལོགས་པུ་ར་ལྟ་ཡ་ཅ་ལག་ཞིག་སྒོར་མོ་5་ཞིག་ལོ། ཡོད་ར། འདི་དོ་ཕོ་རམ། ཕོ་རམ་འདི་ཧོལ་དོ་ཕེ་དོ། འདི་ཕམ་ཚུ་ལེར། འདི་ག་རང་འདུག་གར་ས་དེ། གར་ས་དེ། ག་རེ། ཕ། རྫོགས་སོང་ཟེར། ནོ་རྫོགས་མི་འདུག་ཁ་བཏང་། རྫོགས་སེ། ག་ལ་འོ་རེད། མ་ཤེས་མ། ཨོ་ཡ། མ་འདུག་ས་མ་འདུག་ཕ་ཕ་དེ་ལས་ས་སྟེ། ད་དེ་ལས་ལ་བེ་པུ་ར་ཚོང་ཡ་དེ་ཨ་བི་དེ་པུ་ར་ཚོང་ཡ་དེ། འདི་ཨ་བི་སེ་ཀེན་ཧེན་བཟུང་ཚར་རེད་ཞིག་ནས་ལྟ་ན་གསར་པ་རེད་ད། འདི་ཚང་མ་འདི་འདུག་འདི། ད་ལྟ་ལེན་པ་ག་འདྲ་ཞིག་འདི་ང་ལ་ལས་བྱ། ད་ང་དེ་ལ་སླེབས་ཡོད་ར། དེ་ལ་ཡོད་ང་ཚོ་ཅ་ལག་ད་སེ་མི་གཏམ་ཞིག་དེ་དོ་དེ། དེ་ནང་ལོགས་ལ་ར། དེ་ནང་ལོགས་ལ་ང་ཚོ་LV བེག་དང་ཀམ་ནི་ཡོད། ཀམ་ནི་ཡོད་རྒྱུ་ཚང་མ་དེ་ལ་ར་ཁེ་རག་གི་འདུག་དེ་ལ་འདུག་དེ་ལ་ཁེ་རག་གི་འདུག་ལེ། ཡ་ད་ནང་། ནང་ལོགས་འགྲོ་འདུག་ནང་སླེབས་འགྲོ་འདུག་ཨ་མ་དྲིན་ཆེན། ཨ་མ་ལགས་ཨ་མ་ལགས། ད་དེ་རིང་ད་སྐོར་ར་ཡོད་ཀྱི་ཡིན། ད་ལོག་འགྲོ་གི་ཡིན། ད་ནང་སླེབས་ར། ནང་སླེབས་རྒྱུ་ལ། ནང་སླེབས་ར། འདི་རྒྱུ་ལ་འདི་ག་ས། ཡ་རོགས་པ་ང་ཚོ་ཇ་འཐུང་ཡ་སྐད་བཤད་པ། ཨ་ནི་ཕར་འགྲོ་ཡ་ཡིན། ཆུ་ཚོད་5་དང་ཇ་འཐུང་ཡ་སྐད་བཤད་པ། ནང་ལ་འགྲོ་ཡ་ཡ། ཨ་ནི་སྟོན་གྱི་རིང་བྱུང་ལ།